སྔས་མ་ག་རེ་ཡོད། རྫོགས་ཆེན། རྫོགས་ཆེན། རྫོགས་ཆེན་པདྨ་རིག་འཛིན། རེད། རྫོགས་ཆེན་པདྨ་རིག་འཛིན་གྱི་སྐུ་དུས་ལ་སྒྲུང་ཞིག་ཡོད་དེ། རྫོགས་ཆེན་པདྨ་རིག་འཛིན་གྱི་སྐུ་དུས་ལ། དེ་དུས་རྫོགས་ཆེན་རིན་པོ་ཆེ་དགུང་ལོ་གཞོན་གཞོན་རེད་ཤག་ཕལ་ཆེར་དགུང་ལོ་16་16་17་དེ་ག་ཚོད་སླེབས་ཡོད་ན་མེད་ན་དེ་ཡང་སླེབས་ཀྱི་མ་རེད། ཆུང་ཆུང་ཅིག་མེད་འགྲོ། འདིའི་སྐབས་ལ་ཉག་གའི་བུ་ཤ་མ་ཟེར། ཉག་རོང་གི་དཔོན་པོ་ཅིག་ཡོད་རེད། ཉག་གའི་བུ་ཤ་མ་ཟེར། ཉག་རོང་གི་ལུང་པ་དེའི་ནང་ལ་དཔོན་པོ་དེ་རེད་དོ། ད་མི་སྡུག་ཅག་བདུད་ནང་བཞིན་ཅིག་ཡོད་ས་རེད་གོ། དཔེ་མ་སྲིད་མི་ལ་སྡུག་པོ་བཏང་དེ། དེའི་ནང་ནས་ཀྱང་གྲྭ་པ་བླ་མ་ཨ་ནེ་ཚོ་ལ་སྡུག་པོ་ཞེ་པོ་བཏང་གི་རེད་ཟེར་གོ། གྲྭ་པ་བླ་མ་སུ་ལ་སྡུག་པོ་བཏང་གི་རེད། ཚུལ་ཁྲིམས་ཡག་པོ་སྲུང་མཁན་ལ་ཁོ་སྡུག་པོ་ཁྱོན་ནས་བཏང་མ་སོང་། ཚུལ་ཁྲིམས་མ་སྲུང་མཁན་གྲྭ་པ་པགས་ལག་ཚ་པོ་དེ་འདྲ་ད་ཁོ་བསད་རྐྱང་རེད། དེ་ཡག་པོ་བསམ་བཏང་ནས་ཡག་པོ་རེད་ད་ཁོ། འོ་ད་ཚུལ་ཁྲིམས་སྲུང་མཁན་དེ་འདྲ་ཡིན་ན་ཁོས་ཁྱོན་ནས་རང་སྡུག་པོ་བཏང་གི་ཡོད་ས་མ་རེད། འོ་དེ་འདྲའི་ཉག་གའི་བུ་ཤ་མ་ཟེར་དུས་སྒང་ལ་ད་བོད་གངས་ཅན་ལྗོངས་ཡ་ནི་ཡ་ག་རེ་བོད་གཞུང་ལ་ཡི་ཁ་གཏད་དེ་ཚོ་བཅག་མཁན་དེ་འདྲ་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གོ། དེ་འདྲས་བྱེད་ཡོང་དུས་སྒང་ལ་འདི་དགོན་པ་དེ་འདྲ་ལ་ཁོས་ཨོ་ཌར་རེད། སང་ཉིན་ང་དགོན་པ་དེ་འདྲ་ཅིག་ལ་ཡོང་གི་ཡིན་ད་ཟེར། བ་ནི་ཡ་ལས་འདི་ཨོ་ཌར་ཡི་གེ་ཞིག་སླེབས་སུ་ལ་དགོན་བྱང་དགོན་པ་ལ། ཉག་གའི་བུ་ཤ་མ་དེ་ཡོང་གི་ཡོད་ཟེར་ལ། དེ་ཡོང་མཁན་མི་ཚང་མ་བླ་མ་དང་སློབ་མ་དང་ཚང་མ་འདར་སིག་བརྒྱབ། ཁོ་ཡོང་གི་རེད་ཟེར། ད་ལྟ་ག་རེ་བྱེད་དགོས་རེད་ཟེར་བཤད་འགྲོ། འོ་དེ་འདྲས་བྱེད་དུས་ཉག་གའི་བུ་ཤ་མ་ཁོ་གིས་ཡི་གེ་ཞིག་བཏང་འདུག་སུ་ལ། རྫོགས་ཆེན་དགོན་པ་ལ། དེ་དུས་རྫོགས་ཆེན་རིན་པོ་ཆེ་དེ་རྫོགས་ཆེན་པདྨ་རིག་འཛིན་དེ་དགུང་ལོ་ད་རྫོགས་ཆེན་པདྨ་རིག་འཛིན་ང་ཚོས་ད་བླ་མའི་ནང་ནས་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་རེད་དེ། རྫོགས་ཆེན་པདྨ་རིག་འཛིན་ཟེར་དུས་སྒང་ལ་དེ་ནི་གཏེར་སྟོན་བསམ་གྱིས་མི་ཁྱབ་པ་ཞིག་རེད་དེ། འོ་དེ་དུས་དགུང་ལོ་ཆུང་ཆུང་རེད་དོ། ད་ཁོ་ཡི་གེ་སླེབས་ཡོད་དུས་ད་རྫོགས་ཆེན་པདྨ་རིག་འཛིན་མ་གི་ཡི་གེ་ཞིག་སླེབས་ཡོད་དུས་སྒང་ད་དེ་ན་རྫོགས་ཆེན་གྱི་མཁན་པོ་བླ་མ་ཁྲི་པ་དེ་ནི་དབུ་མཛད་རྫིག་རི་རྫིག་ཚད་དེ་གི་ཐམས་ཅད་ཀྱི་དེ་ནི་རྫོགས་ཆེན་རིན་པོ་ཆེ་སྐུ་མདུན་ལ་བཅར་ནས། རྫོགས་ཆེན་རིན་པོ་ཆེ་གཞོན་གཞོན་རེད་ད། ལ་ད་ཁོང་ཚོ་ལ་ད་དེ་འདྲས་ལབ་དགོས་རེད་ད་ཟེར་ལབ་ཀྱི་ཡོད་རེད། ད་ཁོང་ལ་ཆུང་ཆུང་རེད་བ། ད་ཁོས་ཟེར་གྱི་རེད། ང་སྐྱེས་སོང་ན་ག་བ་སྐྱེ་གི་རེད་ཟེར་ཁོས་དྲི་བ་དྲིས་པ། དང་པོ་ད་འདི་དྲི་གི་ཟེར་གོ། ང་སྐྱེས་སོང་ན་ག་བ་སྐྱེ་གི་རེད་ལབ་ཟེར་དུས་སྒང་ལ་ཚང་མ་སྐྲག་ཐག་ཆོད་ནས་ཁྱེད་སྐྱེས་སོང་ན་བདེ་བ་ཅན་ལ་སྐྱེ་གི་རེད་ཟེར་མཁན་རྐྱང་རྐྱང་རེད་དོ། ཚང་མ། འོ་ད་བླ་མ་མཁན་པོ་སྤྲུལ་སྐུ་མཁན་པོ་ཚང་མས་ཀྱི་དེ་རྫོགས་ཆེན་རིན་པོ་ཆེ་ལ་ལབ་འདུག་བ། དེ་འདྲས་ལབ་ཨ་ཟེར་དེ་མ་ལབ་ན་དཔེ་བསགས་རེད། ད་རྫོགས་ཆེན་དགོན་པ་པུ་ར་མི་ཚང་མ་བསད་བཞག་རེད་ཁོ། དེ་འདྲའི་ཉེན་ཁ་ཚ་བོ་ཡོད་ཟེར། དེ་རྫོགས་ཆེན་རིན་པོ་ཆེ་ཡ་ཡ་འགྲིག་རེད་འགྲིག་རེད་གསུངས། རྗེས་ལ་ཁོ་ཉག་གའི་བུ་ཤ་མ་ཁོ་སླེབས་འདུག་བ། གཏན་ནས་དགོན་པའི་ནང་སླེབས་དུས་ཁོ་ལམ་སང་རྫོགས་ཆེན་རིན་པོ་ཆེ་མདུན་ལ་སླེབས་བྱས་ཁོ་དེ། ངས་ཧ་གོ། རྫོགས་ཆེན་པདྨ་རྫོགས་ཆེན་རིན་པོ་ཆེ་ཟེར་མཁན་དེ་སྐད་གྲགས་ཆེན་པོ་རེད་ཟེར། ངས་ཧ་གོ་གི་ཟེར། ཁྱོད་མི་སྤྲང་མོ་ཞིག་འདུག་ཟེར། ཁྱེད་རང་། ང་ཤི་སོང་ན་ག་བ་སྐྱེ་གི་རེད་ཟེར། ད་ཁོང་ཚོ་ཚང་མ་འདར་སིག་རྒྱབ་རེད་ཟེར། ད་ལབ་ཚར་རེད། ཁོང་ལ་སྤུ་གུ་ཆུང་ཆུང་རེད་བ། ལབ་ཚར་རེད། དེ་ཁྱོད་རང་སྐྱེས་སོང་ན་དམྱལ་བ་རྡོ་རྗེ་ཐེག་ནང་སྐྱེ་རེད་ཟེར་ལབ་འདུག་བ། ཁོང་འདི་གསུངས་བཞག་འདུག་ཁྱོད་རང་སྐྱེས་སོང་ན་དམྱལ་བ་རྡོ་རྗེ་ཐེག་ནང་སྐྱེ་ཟེར། མཁན་པོ་བླ་མ་དེ་ཚོ་གིས་ཁྱོད་རང་སྐྱེས་སོང་ན་བདེ་བ་ཅན་ལ་སྐྱེ་གི་རེད་ཟེར་ལབ་ཟེར་གི་འདུག་ཟེར། ངས་ཟེར་ན་ལབ་གི་མེད། ཁྱོད་རང་དམྱལ་བ་ལ་སྐྱེ་ཟེར་གསུངས་ཟེར། དེ་གསུངས་ད་ཁོ་དགའ་ཐག་ཆོད་འདུག་བ། ཁོ་ཡག་པོ་ལྟ་ནས་རྫོགས་ཆེན་རིན་པོ་ཆེ་ལ་སྡུག་ཅག་བྱེད་ད་ག་བ་གོ། ཁྱོད་རང་དངོས་གནས་བླ་མ་དྲང་པོ་ཅིག་རེད་ཤག་གཞན་དག་ཚང་མ་རྫུན་བཤད་གི་འདུག་ཟེར་གོ། དགའ་འདུག་གོ། དགའ་ནས་ལམ་སང་ད་ལབ་ཟེར། ཁྱོད་རང་ང་ལ་དབང་ཞིག་བསྐུར་ཤོག་ཟེར། ད་ཁོ་དགའ་ནས། ཁྱོད་རང་བླ་མ་དངོས་གནས་རང་བདེན་པ་རེད་ཤག་ང་ལ་དབང་ཞིག་བསྐུར་ཤོག་ཟེར་གོ། དེ་དབང་བསྐུར་ནས་དེ་དབང་བསྐུར་དུས་བུམ་པའི་དབང་བསྐུར་དུས་གང་བུམ་པའི་དབང་དུ་མགོ་ལ་བཞག་གི་རེད། ག་བ་ཁོས་མགོ་ཁུག་ཁུག་བྱེད་གི་རེད། བུམ་པ་དེ་ཚུར་འཕྲོག་ནས་ཁོ་རང་མགོ་བཞག་ཡང་ཕར་སྤྲད་སོང་། འོ་དེ་འདྲའི་དབང་ཞུས་ཚར་རེད། ད་འོ་ད་ངས་དབང་ཞུས་ཚར་བ་རེད། ཁྱེད་རང་ང་ཟེར་གི་འདུག་བ། ད་ཁྱེད་རང་ངའི་བླ་མ་རེད་ད་ཟེར། ཁོས་ལབ་ཚར་ཏེ། ཁྱེད་རང་ངའི་བླ་མ་རེད། དེ་ཁྱོད་རང་ང་དམྱལ་བ་ལ་སྐྱེ་གི་རེད་ཟེར་ལབ་ཡིན་པ། ད་དམྱལ་བ་ལ་མ་སྐྱེ་བའི་གི་སྲུང་སྐྱོབ་བྱེད་མཁན་ཁྱོད་རང་བྱེད་དགོས་རེད་ཟེར་ལབ་སོང་། དེ་ལབ་དུས་གང་ལ་རྫོགས་ཆེན་རིན་པོ་ཆེ་ཡ་ཡ་གསུངས་པ་ཟེར། རྫོགས་ཆེན་རིན་པོ་ཆེ་ཞལ་བཞེས་ཐོབ་འདུག་བ། དེ་ནས་རྗེས་མ་དེ་ནི་རྫོགས་ཆེན་རིན་པོ་ཆེ་དེ་འདྲའི་དཔེ་མཚན་སྙན་གྲགས་ཆེན་པོ་ཆགས། དགུང་ལོ་30་40་གི་དགུང་ལོ་ང་ཏག་ཏག་ལབ་ཡས་མེད། དཔེ་མ་སྲིད་མཚན་སྙན་གྲགས་ཆེན་པོ་ཆགས་ནས་འགྲོ་དོན་རླབས་ཆེན་པོ་ཆགས། དེ་འདྲས་ཀྱི་སྐབས་དེ། དེ་ནི་དེ་ནི་ཚོགས་པ་དེ་འདྲས་ཀྱི་ཚོགས་པའི་ཁ་ཐུག་དེ་ཆོས་གསུང་དུས་གང་ལ་ཡིན་པ་འདྲ་བོ། རྫོགས་ཆེན་རིན་པོ་ཆེ་བཀའ་ཆོས་དེ་འདྲས་གནང་ཡོང་དུས་གང་དེ་འདྲས་སླེབས་དུས་གང་ལ་བཀའ་ཆོས་གནང་གི་གནང་གི་ལ། ལམ་སང་རྫོགས་ཆེན་ཨ་ཁ་ཁ་གསུང་རེད་ཟེར། ལམ་སང་གྲྭ་པ་བླ་མ་ཚོ་ཡར་ལངས་དུས་ང་ཚོ་ཚོགས་དེ་གྲ་སྒྲིག་བྱེད་ཟེར། གཏོར་མ་བརྩིགས་ཟེར། ལམ་སང་གྲ་སྒྲིག་ཚོགས་བརྒྱ་དེ་འདྲ་བཏང་དགོས་འདུག་ལམ་སང་གྲ་སྒྲིག་བྱེད་ཟེར། ག་རེ་བྱས་རེད། འདིའི་སྐབས་དེ་ཉག་གའི་བུ་ཤ་མ་ཤི་འདུག་ཁོང་མཁྱེན་ཚར་འདུག་ལམ་སང་། ཉག་གའི་བུ་ཤ་མ་ཤི་འདུག་བ། དེ་མ་དམྱལ་བ་ལ་མ་ལྷུང་བ་ཁོ་གི་སྐྱབས་པའི་སྐྱབས་པའི་གི་ཞལ་བཞེས་ཐོབ་ཚར་བ། དེ་ཚང་ཨ་ཁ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 ་གསུངས་སོང་། ད་ཚོགས་དང་ཚོགས་བརྒྱ་ཚོགས་དེ་གར་ཡ་ད་ཆུ་བཏང་ནས་རྫོགས་ཆེན་རིན་པོ་ཆེ་འདིའི་དགོངས་པ་རྫོགས་ཟེར། ཟེར་དེ་གར་ཟེར་དམྱལ་བ་ལ་ཕེབས་པ་རེད་ཟེར། ཁོ་སྒོ་བརྒྱབ་བརྒྱབ་ག་ཕེབས། དེ་མ་གི་ཕྱིན་གྱི་ཆོས་གསུངས། དེ་འདྲ་བྱས་ནས་ཁོ་བརྒྱབ་པ་རེད་གསུངས།